གི་དམ་ཚིག་བློ་སྦྱོང་གི་བསླབ་བྱ་བློ་སྦྱོང་བའི་ཚད་དེ་ཚོ་ཡོད་རེད་བ། ཐབས་ལ་གོམས་ནས་སྒོམ་ལ་སྦྱོང་བ་དང་། བློ་སྦྱོང་དམ་ཚིག་བསླབ་བྱའི་ཉམས་ལེན་གྱིས། དལ་འབྱོར་དོན་ལྡན་བྱེད་པར་བྱིན་གྱིས་རློབས། ཨོ་ད་དེ་གི་དེ་ནི་བློ་སྦྱོང་དོན་ལྡན་མའི་དོན་དུ་ཚར་རེད། དལ་འབྱོར་དོན་ལྡན་བྱེད་པར་བྱིན་གྱིས་རློབས། ད་དེ་ནས་མར་ད་དངོས་གཞི་བྱང་ཆུབ་ཀྱི་སེམས་དང་། ཁོ་བདག་གཞན་མཉམ་བརྗེ་དང་མར་ཤེས་དྲིན་དྲན་གཉིས་ཀའི་སྒོ་ནས་ལྷག་བསམ་བསྐྱེད་ནས་ལྷག་བསམ་སྙིང་རྗེ་སྐྱེ་ཡོང་དུས་བྱང་ཆུབ་སེམས་སྐྱེ་བ་དེ་ལ་ད་བྱང་ཆུབ་སེམས་སྐྱེ་བའི་ཐབས་དེ་ད་གཏོང་ལེན། གཏོང་ལེན་གཉེན་པོ་པདྨ་འབྱུང་། ལེན་པའི་གོ་རིམ་རང་ནས་བརྩམས། ད་དེ་འགྲོ་ཚར་ཡིན་ཚར་བ་དེ་འགྲོ་ཚར་རེད་ད། ད་ད་ལྟ་དེ་ད་དབུགས་འགྲོ་འོང་གི་རྟགས་ལ་བསྐྱོན་ནས་ནི་གཏོང་ལེན་སྒོམ་ཡ་བྱེད་རོགས། ད་དེ་བྱང་ཆུབ་སེམས་རིན་པོ་ཆེ་མྱུར་དུ་སྐྱེ་བའི་ཐབས་རེད། ད་དཔེར་ན་དབུགས་ཕར་བཏང་དུས་ག་ལ་རང་གི་ད་གིན་ཕར་བཏང་ཡག་གི་ལུས་ལོངས་སྤྱོད་གང་ཕར་སེམས་ཅན་ལ་བཏང་། དབུགས་ཚུར་རྔུབ་པའི་སྐབས་སུ་ཨ་ནི་ག་རེ་ཟེར། འོ་ལགས་སོ་སེམས་ཅན་གྱི་སྡུག་བསྔལ། ཨ་ནི་བས། འོ་ལགས་སོ་མི་མཐུན་ཕྱོགས་གང་ལ་རང་ཚུར་ཐིམ་པའི་དམིགས་པ་ཅིག་དབུགས་ག་དུས་བཏང་ན། ཨོ་དེ་ཅང་ཅང་སྒོམ་གཏོང་ལེན་རླུང་ལ་བསྐྱོན་པས། ད་དེ་འདྲས་ཀྱི་སྒོམ་ཡ་འདི་ལ་བར་ཆད་ཆེན་པོ་ཡོད་ས་རེད། ང་གི་དེ་ངོ་ཤེས་པ་བྱ་བྲལ་བ་ཅིག་ངོ་མ་འདི་སྒོམ་ནས་དེ་བཞུགས་པའི་བར་ཆད་ཆེན་པོ་བྱུང་བ་རེད་སེམས་ལ། ད་དེ་ལྟ་གི་ལྟ་གི་བྱས་ནས་སྒོམ་དགོས་ཀྱི་ས་རེད། ཁོ་དབུགས་འགྲོ་འོང་ཟེར་དེ་ལས་སླ་པོ་ཡོད་མ་རེད། ཁོ་རང་རྫུན་མ་དཔེ་དཀའ་ལས་ཁག་པོ་ཆགས་སོང་རེད་ད། ཁོང་གིས་གཙོ་བོ་འདི་སྒོམ་ཡིན་གསུངས་འདུག་ལོ་ཁ་ཤས་ཟླ་བ་ཁ་ཤས་ད་ཡག་པོ་ཞེ་དྲག་བྱུང་ཟེར། དེ་དག་ད་དེ་ལས་དེ་ནི་གཏོང་ལེན་རླུང་ལ་བསྐྱོན་པའི་འཕྲོ་འདུ་ཅན། འཕྲོ་འདུ་ཅན་ཟེར་དུས་ག་དེ་འདྲ་གི་རླུང་འགྲོ་འོང་གི་གཏོང་ལེན་དེ་སྒོམ་འོང་དུས་ག་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཡ་ལ་གཏོང་ལེན་དེ་གི་ཞེ་པོ་ཅིག་ཕན་འགྲོ་དགོས་ས་རེད། དེ་ག་ཚོ་གཏོང་ལེན་སྒོམ་པ་ལ་འདྲ་དགོས་ས་མ་རེད། དེ་དང་འཕྲོ་འདུ་ཅན། ད་དེ་མན་ངག་ཅིག་ཡིན་པ་རེད། མི་སྲིད་ཀྱི་ཡང་བློ་སྦྱོང་གི་མན་ངག་ཅིག་དེར་བཤད་རྒྱུ་ཡོད་ས་རེད། ད་དེ་ངས་མི་ཤེས་རོ། ད་ད་ན་རླུང་འགྲོ་འོང་གི་གདམས་ངག་དེ་དེ་རེད། དེ་ད་ལྟ་རླུང་འཕྲོ་འདུ་ཅན་བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིན། ད་དེ་རེད། མདོར་ན་དོན་བདུན་གྱི་ཉམས་ལེན་དེ་བྱེད་ཡོང་དུས། ཨ་ནི་བྱམས་པ་སྙིང་རྗེ། བརྩེ་བ་སྙིང་རྗེ་ཆེན་པོ་བྱས། ལྷག་པར་དུ་ཡང་དེ་ནི་ལྷག་བསམ་དེ་སྐྱེ་བ་རེད་བ། འོ་དེ་སྐྱེ་བ་བྱས་ནས་ད་ཕྱོགས་གཉིས་ཀྱི་སྒོ་ནས་སྐྱེ་དགོས་རེད་བ། ད་དེ་མན་ངག་གཅིག་ཏུ་དྲིལ་ནས་སྐྱོང་བ་དེ་རྗེ་རིན་པོ་ཆེའི་སྐབས་སུ་ཐུན་མོང་མ་ཡིན་པ་ཡིན་གསུངས་ནས་ད་བདག་གཞན་མཉམ་བརྗེ་དེ་མ་ཡིན་མ་བྱས་ཏེ། དེ་ཡིན་ཙང་འོ་ལགས་སོ་ད། ད་སྒོམ་སྟངས་དེ་དེ་ག་རང་རེད་དོ། དེ་ནས་མར་ཤེས་དྲིན་དྲན་ནས་བཟུང་སྟེ་མར་ཡོང་ཡ་ད་ད་དེ་ད་ཤེས་དགོས་མ་རེད། ད་འདྲི་ས་རེད་ཡ་ད། ད་དེ་མི་ཤེས། ད་དེ་ནས་མར་འགྲོ་ཤག་ད། འོ་ལགས་སོ་གཏོང་ལེན་རླུང་བྱམས་སྙིང་རྗེ་ལྷག་པའི་བསམ་པ། ད་འགྲོ་རྣམས་སྲིད་མཚོ་ཆེ་ལས་སྒྲོལ་བའི་ཕྱིར། བྱང་ཆུབ་སེམས་ཉིད་འབྱོངས་པར་བྱིན་གྱིས་རློབས། ད་ད་ཅི་ཁ་ནང་ན་མང་པོ་བཤད་དེ་ད་དགོས་པ་འདི་རེད་ད། བྱང་ཆུབ་སེམས་རིན་པོ་ཆེ་འབྱོངས་པ་ཟེར་ད། བཅོས་མ་མ་ཡིན་པའི་ངེས་པ་སྐྱེ་ཡ་དེ་རེད་བ། ཨ་ད་དེ་སྐྱེ་ཡ་བྱིན་གྱིས་རློབས། ད་དེ་དགོས་དགོས་རེད་བ། ད་ང་ལ་སོང་དེ་ནི། དངོས་གནས་རེད་ད། འོ་ད་ད་དེ་འདྲ་རེད་ཀྱང་། བྱང་ཆུབ་སེམས་ཉིད་འབྱོངས་པར་བྱིན་གྱིས་རློབས། ད་དེ་ནས་མར་ད་དེ་ཡིན་ཚེ་དེ་སྨོན་སེམས་སྐྱེ་བ་འདྲ་བོ་ཅིག་རེད། ད་སེམས་བསྐྱེད་ནས་ནི་སྤྱོད་པ་ལ་འདོད་ཀྱི་བསམ་པ་སྦྱོང་ནས་འཇུག་སེམས་སྐྱེ་ཡ་དེ་ལ། འོ་ལགས་སོ། དུས་གསུམ་རྒྱལ་བ་ཀུན་གྱིས་བགྲོད་གཅིག་ལམ། རྣམ་དག་རྒྱལ་སྲས་སྡོམ་པས་རྒྱུད་བསྡམས་ཤིང་། ཐེག་མཆོག་ཚུལ་ཁྲིམས་གསུམ་གྱི་ཉམས་ལེན་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས་ཟེར་བ་ད་དེ་ཚུལ་ཁྲིམས་རྣམ་པ་གསུམ། ད་དེ་ད་ནི་ལུང་རྟོགས་བླ་མ་རིན་པོ་ཆེའི་སྡོམ་ནང་དུ། རྩ་ལྟུང་18་དང་ཉེས་བྱས་46་བ་ད་དེ་ཚོ་ཐམས་ཅད་ཨ་ནི་སྲུང་བ་ཁས་བླངས་པའི་ཨ་ནི་རབ་ཏུ་ཕྱེ་བའི་དབང་ལྡན་བྱེད་པ་དང་བཅས་པ་ཟེར་ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་འདྲ་བྱེད་པ་འོ་ད་དེ་འདྲ་བྱས་བཟུང་ནས་ད་འདི་ཀ་ཐོག་ལ་འཇིགས་སྡོམ་བཟུང་ན་འགྲིག་གི་རེད། བླ་མ་རྒྱལ་བ་སྲས་བཅས་ན་དེ་འདོན་ནས། འོ་ལགས་སོ་དེ་རེད་ད། ད་དེ་འདྲ་བཟོ་ད་དེ་ད་གལ་ཆེ་ཤོས་དེ་ཚར་རེད། ད་དེ་མ་ཉམས་ལེན་དངོས་གནས་ད་ནས་དེ་དེ་བཟང་གཏོང་དགོས་རེད་ང་ལ་སོང་། དེ་ནི་པ་རུ་དེ་ཡིན་གཅིག་མིན་གཉིས། དེ་ལམ་སྟོན་དེ་ད་ཉི་མ་རྟག་པར་རེ་གི་བསམ་བློ་གཏོང་མ་ཐུབ་ན་ཡང་ཁོང་དུ་ཁོང་དུ་ངེས་པར་བསམ་བློ་གཏོང་དགོས་རེད། བག་ཆགས་ཁྱད་པར་ཅན་བཞག་རེད་ཨ། དངོས་གནས། བསོད་ནམས་ཀུན་གྱི་གཏེར་ད་འདི་རེད་བ། ད་དེ་དེ་དེ་ལྷག་པ་དེ་ད་གང་དགོས། ཨ་ད་དེ་རེད། ད་ང་ཚོ་དེ་འདྲ་ཅིག་བྱས་ན། འོ་ལགས་སོ། དེ་ནས་གང་ཟེར་འགྲོ་བྱང་ཆུབ་སེམས་ཉིད་འབྱོངས་པར་བྱིན་གྱིས་རློབས། དུས་གསུམ་རྒྱལ་བ་ཀུན་ནས་ཐེག་མཆོག་ཚུལ་ཁྲིམས་གསུམ་གྱི་ཉམས་ལེན་ལ་བརྩོན་པ་ལྷུར་ལེན་བྱེད་པ། ད་སེམས་བསྐྱེད་ནས་ཚུལ་ཁྲིམས་རྣམ་པ་གསུམ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་ལ་ད་ཉམས་ལེན་ཚུལ་བཞིན་བྱ་དེ་རེད་བ་ད། འོ་ད་དེ་སྤྱོད་པ་ལ་སློབ་ཚུལ་དེ་ཡིན་པ་རེད། ད་འདི་ཟེར་ད་དེ་ནས་མར་ད། འོ་ལགས་སོ། སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་དེ་ལ། ཨ་ནི་འོ་ལགས་སོ། ད་ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་ཚུལ་དེ། ལྷག་པར་དུ་ཡང་དེ་ནི་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་ཟེར་ཡ་འགྲོ་དེ་འདྲའི་ས་བཅད་ལེན་གནང་གི་འདུག་ད་དེ་རེ་རེ་ཕར་ཞུས་ན་འགྲིག་རེད་ད། ད་སེམས་བསྐྱེད་ནས་ད་བཞག་ན་ཨ་ནི་སྤྱོད་པ་ལ་མ་བསླབ་ན་འབྲས་བུ་གྲུབ་ཡ་ཡོད་མ་རེད་བ། དེ་འདྲ་ད་སྤྱོད་པ་ལ་སློབ་དགོས་ཀྱི་རེད། སྤྱོད་པ་ལ་སློབ་དུས་ག་ལ་ད་སྤྱོད་པ་རྣམ་པ་དྲུག་དེ་ནང་ད་གཙོ་བོ་སྦྱིན་པ་དེ། ད་དེ་ནས་མ་ཡོང་གི་འདུག་རྗེས་མ། ད་དེ་ཚོ་ཞིག་རེ་རེ་ཞུ་དགོས་མ་རེད། ད་ང་ལ་སོང་ནམ་རྒྱུན་ཉན་ཉན་མ་རེད་བ། ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས། སེམས་ཅན་རང་རང་འདོད་པའི་དངོས་གྱུར་ཏེ། ཆགས་མེད་གཏོང་སེམས་སྤེལ་བའི་མན་ངག་གིས། སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར། ལུས་གཏོང་བ་ལོངས་སྤྱོད་གཏོང་བ་དུས་གསུམ་དགེ་རྩ་གཏོང་བ་ཟེར་ད་སྦྱིན་པ་རྣམ་པ་བཞི་ཡོད་རེད་བ། འོ་དེ་དེ་བྱས། ད་སྦྱིན་པ་དེ་གི་ཉམས་ལེན་དེ་ག་རེ་ཟེར་ན། ཆགས་མེད་གཏོང་སེམས་སྤེལ་བའི་མན་ངག་གིས་ཟེར། གཏོང་བའི་སེམས་སྦྱོང་བ་རེད་མ་གཏོགས། ཨ་ནི་ག་རེ་ཟེར་ན། གལ་ཏེ་འགྲོ་བ་དབུལ་ཕོངས་པ་སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་དོན་ཡོད་ན་ནི། སྤྱོད་པ་ཇི་ལྟར་ཕ་རོལ་ཕྱིན་ཟེར། འཇིག་རྟེན་གྱི་ཁམས་ལ་སྤྲང་པོ་མེད་པ་བཟོ་ཐུབ་མ་རེད་བ། དེ་སྐད་ཆ་མ་རེད། སེམས་ཀྱི་སྒོ་ནས་གཏོང་སེམས་སྦྱོང་བ་དེ་རེད་བ། དེ་ཡིན་དུས་གང་ལ་འོ་ལགས་སོ། ཆགས་མེད་གཏོང་སེམས་སྤེལ་བའི་མན་ངག་གིས། སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ད་འདི་ཁ་ཐོག་ལ་ད་ང་རང་ཚོ་ཅིག་སྦྱིན་སོགས་ཀྱི་ཉམས་ལེན་བྱེད་དགོས་དུས། ཉི་མ་རེ་རེ་བཞིན་དུ་སོ་སོའི་དགེ་རྩ་གང་བསགས་པ་དེ་སེམས་ཅན་ལ་བསྔོ་ཡ་དེ་གལ་ཆེ་ཤོས་ཅིག་ཡིན་ས་རེད། སྦྱིན་པའི་ཉམས་ལེན། ཆོས་ཀྱི་སྦྱིན་པ་འགྲོ་གི་རེད་བ། འོ་དེ། དེ་ནས་ཀྱི། སྐྱོ་བོ་འདྲ་དེ་འདྲ་ལ་ཏོག་ཙམ་སྟེར་ཐུབ་ན་སྟེར་དགོས་རེད་བ་དང་། ད་དེ་བྱེད་དགོས་རེད་བ་དང་། འོ་ད་དེ་འདྲ་ཟེར། སྦྱིན་པའི་ཕར་ཕྱིན། ད་སོ་ཐར་བྱང་སེམས་གསང་སྔགས་སྡོམ་པ་ཡི། བཅས་མཚམས་སྲོག་གི་ཕྱིར་ཡང་མི་གཏོང་ཞིང་ཟེར། ད་དེ་ཚུལ་ཁྲིམས་ཕར་ཕྱིན་རེད་བ། སྲོག་གི་ཕྱིར་ཡང་མི་གཏོང་བ་དཀའ་ལས་ཁག་པོ་ཡོད་རེད་ད་དེ། བཅས་མཚམས་སྲོག་གི་ཕྱིར་ཡང་མི་གཏོང་ཞིང་། དགེ་ཆོས་སྡུད་དང་སེམས་ཅན་དོན་སྒྲུབ་པའི། ཚུལ་ཁྲིམས་ཕར་ཕྱིན་རྫོགས་པ། ད་ཚུལ་ཁྲིམས་ཕར་ཕྱིན་དབྱེ་བ་དེ་དེ་རེད་བ། དེ་གསུངས་དེ་རེད་བ། ཚུལ་ཁྲིམས་རྣམ་པ་གསུམ། ཚུལ་ཁྲིམས་ཕར་ཕྱིན་རྫོགས་པ་བྱིན་གྱིས། ད་འདི་ཁ་ཐོག་ལ་ཨ་ནི་མ་འདོན་འོང་དུས་ད་སོ་སོ་ཉིན་རེ་བཞིན་དུ་སོ་སོ་ཐར་པའི་སྡོམ་པ་རིན་པོ་ཆེ་དང་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་ཀྱི་སྡོམ་པ་དེ་ཚོ་ཅིག་སྲུང་ཐུབ་ཡག་གི་ཨ་ནི་སྨོན་ལམ་རྒྱག་ཡོད་རེད་བ། འོ་དེ་རེད། ཚུལ་ཁྲིམས་ཕར་ཕྱིན་རྫོགས་པ་བྱིན་གྱིས་རློབས། དེ་ནས། ད་དེ་རེད། ད་བཟོད་པ། ཁམས་གསུམ་སྐྱེ་དགུ་མ་ལུས་ཁྲུས་གྱུར་ཅིང་། ཤེས་བཞིན་ཚངས་པས་ཁྲུས་བགྱིས་ཏེ། ཤེས་བཞིན་ཚངས་པས་བདེ་གཤེགས་སྲོག་གཅོད་ཀྱང་། མི་འཁྲུགས་གནོད་ལན་ཕན་པར་འདོད་བགྱིད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ད་ཁྲོ་འོང་མཁན་གྱི་བཟོད་པ་ཕུག་འཕྲོ་བརླག་གཏོང་མཁན་དེ་ཁྲོ་བ་དེ་རེད་བ། དེ་ཁྲོ་བ། ཁྲོ་འོང་མཁན་དེ་རེ་རེ་ཁྲོས་ན་ཨ་ཅང་ཅང་བཟོད་པ་སྒོམ་ཡ་ཨ་ཅང་། ཁམས་གསུམ་སྐྱེ་དགུ་མ་ལུས་པ་ཁྲོས་ནས་གང་ག་གི་གཤེ་གཤེ་གཏོང་འོང་ན་ཡང་ད་ཡིན་ན། སུ་གཅིག་ལ་ཁྲོ་གི་མེད་གསུངས་ནས་ཐག་བཅད་དགོས་རེད་ཟེར། དེ་ཁམས་གསུམ་སྐྱེ་དགུ་མ་ལུས་ཁྲོས་ཏེ་ཤེས་བཞིན་ཚངས་པས་བདེ་གཤེགས། ཐ་མ་སྲོག་བཅད་སོང་ན་ཡང་དེ་ག་རེད་ད། དེ་ནི་གང་ཁྲོ་རྒྱུ་མེད་རེད་གསུངས། ད་དེ་རེད། བདེ་གཤེགས་སྲོག་གཅོད་ཀྱང་། མི་འཁྲུགས་གནོད་ལན་ཕན་པར་འདོད་བགྱིད་པའི། འོ་ད་མི་ཁྲོ་བ་ཙམ་དུ་མ་ཟད་གནོད་ལན་ཕན་པར་སྒྲུབ་པ་དེ་རེད་བ། ད་གཙོ་བོ་བྱང་ཆུབ་སེམས་དཔའི་སྦྱིན་པ་དེ། དེ་གང་བཟོད་པ་དེ། མི་འཁྲུགས་གནོད་ལན་ཕན་པར་འདོད་བགྱིད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ད་བརྩོན་འགྲུས། ད་བརྩོན་འགྲུས་ཁྱད་པར་བ་ཅིག་རེད་འདུག་སླར་ཡང་པའི་ད་གོ་ཆའི་བརྩོན་འགྲུས་ལྟ་བུ་ཅིག་ཡིན་ཆ་རེད། ད་འདི་སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི་མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་སྙིང་རྗེས་མི་སྐྱོ། སེམས་ཅན་གཅིག་གི་ཆེད་དུ་ཡང་དམྱལ་བའི་མེ་ནང་ལ་བསྐལ་པ་རྒྱ་མཚོའི་བར་དུ་གནས་ན་གནས་བཟོད་མཁན་གྱི་ད་བརྩོན་འགྲུས་དེ་འདྲ་ཞིག་བརྩམ་དགོས་ཟེར་ར། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི་མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་སྙིང་རྗེས་མི་སྐྱོ། བྱང་ཆུབ་མཆོག་སྒྲུབ་པའི་བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ད་དེ་ནས་བྱིང་རྒོད་རྣམ་པར་གཡེང་བའི་སྐྱོན་སྤངས་ཏེ། ཆོས་ཀུན་བདེན་པས་སྟོང་པའི་གནས་ལུགས་ལ། རྩེ་གཅིག་ཆོས་ཀུན་བདེན་པས་སྟོང་པའི་གནས་ལུགས་ལ། རྩེ་གཅིག་མཉམ་པར་འཇོག་པའི་ཏིང་འཛིན་གྱིས། བསམ་གཏན་ཕར་ཕྱིན། ད་དེ་སྟོང་ཉིད་ལ་དམིགས་པའི་ཞི་གནས། ད་དེ་དགའ་ལྡན་ཕྱག་རྒྱ་ཆེན་པོ་ལྟ་མཁན་གྱིས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་དེ་ཞི་གནས་སྦྱོང་བ་རེད་བ། འོ་དེ་ཡིན་ཙང་ཆོས་ཀུན་བདེན་པས་སྟོང་པའི་གནས་ལུགས་ལ། ད་བྱིང་རྒོད་ཀྱི་སྐྱོན་སྤང་དགོས་ཡ་དེ་ག་ད་ཞབས་ནི་ཞི་གནས་སྐབས་སུ་ཡང་དེ་ག་རེད། ད་མང་པོ་ཞུ་དགོས་མ་རེད། རྩེ་གཅིག་སྟོང་པའི་གནས་ལུགས་ལ་རྩེ་གཅིག་མཉམ་པར་འཇོག་བསམ་གཏན་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ད་དེ་ཉིད་ལྷག་མཐོང་དེ་ལ་ག་རེ་ཟེར་ན། ཤེས་རབ་དེ་ལ་དེ་ཉིད་སོ་སོར་རྟོག་པའི་ཤེས་རབ་ཀྱིས། སོ་སོར་རྟོག་པའི་ཤེས་རབ་ཟེར། ད་དཔྱད་པ་བྱེད་པའི་དཔྱད་སྟོབས་ཀྱིས་དྲངས་པ་རེད་བ། སོ་སོར་རྟོག་པའི་ཤེས་རབ་ཀྱིས་དྲངས་པའི་ཤིན་སྦྱངས་ཟེར། ད་དེ་དཔྱད་སྟོབས་ཀྱིས་དྲངས་པའི་ཤིན་སྦྱངས་དེ་མདོ་དང་ཐུན་མོང་བ་རེད་བ། ལྷག་མཐོང་དེ། དེ་འདྲ་གི་ལ། ད་འདི་ག་རེ་ཟེར། སྔགས་བླ་མེད་ཀྱི་ལྷག་མཐོང་ག་རེ་ཟེར། བདེ་ཆེན་དང་འབྲེལ་བ་ཟེར་རེད། བདེ་ཆེན་དང་འབྲེལ་བ། ག་རེ་ཟེར། ལྷག་མཐོང་ཕྲ་མོ་ཅིག་སྐྱེ་དགོས་པ་རེད། རླུང་ཐམས་ཅད་དབུ་མའི་ནང་དུ་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་བདེ་བ་ཆེན་པོའི་ངོ་བོ་གི་ལྷག་མཐོང་དེ་སྐྱེ་དགོས་པ་རེད། དེ་ང་རང་ཚོ་ད་བསྐྱེད་རིམ་ནས་ཨ་ནི་རྫོགས་རིམ་དུ་འཕོས་པའི་མཚམས་དང་ཚོགས་ལམ་ནས་སྦྱོར་ལམ་འཕོས་པའི་མཚམས་ཏག་ཏག་དེ་འཁེལ་གྱི་འདུག་ཁོ་བློ་ཕྲ་རགས་ཀྱི་བྱེད་པ་ཡོད་རེད་བ། དེ་ཡིན་ཙང་། དེ་ཡིན་ཙང་། ལགས་སོ། སོ་སོ་སྟོང་པའི་གནས་ལུགས་ལ་རྩེ་གཅིག་མཉམ་པར་འཇོག་པའི་ཏིང་འཛིན། བསམ་གཏན་ཕར་ཕྱིན། དེ་ཉིད་སོ་སོར་རྟོག་པའི་ཤེས་རབ་ཀྱིས་དྲངས་པའི་ཤིན་སྦྱངས་བདེ་ཆེན་དང་འབྲེལ་བ། དོན་དམ་མཉམ་གཞག་ནམ་མཁའི་རྣལ་འབྱོར་གྱིས། ཤེས་རབ་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ད་མཉམ་གཞག་ནམ་མཁའ་ལྟ་བུའི་རྣལ་འབྱོར། འོ་ཡ། ད་དེ་ནས་མར་ལ་ཡང་དེ་ནས་སྟོང་ཉིད་ཀྱི་སྐོར་དེ་ཡང་བརྗོད། ད་དོན་དམ་བྱང་ཆུབ་སེམས་སྒོམ་པ་དེ་རེད་བ། ད་དེ་ལ་ཨ་ནི་ཚན་པ་གཉིས་འདྲ་བོ་ཅིག་གསུང་གི་འདུག་ཨ། དོན་དམ་ནི་སྣང་བའི་ཤེས་རབ་ཕར་ཕྱིན་རྫོགས་པར་བྱིན། ཕྱི་ནང་ཆོས་རྣམས་སྒྱུ་མ་རྨི་ལམ་དང་། དྭངས་པའི་མཚོ་ནང་ཟླ་གཟུགས་ཇི་བཞིན་དུ། སྣང་ཡང་བདེན་པ་མེད་པའི་ཚུལ་རྟོགས་ནས། སྒྱུ་མའི་ཏིང་འཛིན་རྫོགས་པར་བྱིན་གྱིས་རློབས། ད་དེ་མཉམ་གཞག་ནམ་མཁའ་ལྟ་བུ་དེ་ཡིན་གྱི་རེད་བ། དེ་རྗེས་ཐོབ་སྒྱུ་མ་ལྟ་བུ་དེ་ཡང་དེ་ལས་ཀྱི་འདུག་བ། ད་དེ་བྱས། དོན་དག་ད་སྒྱུ་ རང་བཞིན་མེད་པའི་དཔེ། ཆུ་ནང་གི་ཟླ་གཟུགས་ལ་སོགས་པ་མང་པོ་དཔེ་བཞག་ནས་གསུངས་འདུག་བ། དེ་ནས་ད་གཙོ་བོ་དེ་ད་ཀྱི་རང་བཞིན་བཀག་ཙམ་ད་ཞེ་དྲག་ཞེ་དྲག་གི་ལྟ་བ་མཐར་ཐུག་སླེབས་ཀྱི་ཡོད་མེད་མི་ཤེས་ར། དེ་ཡིན་དུས་ཁོ་སྟོང་པ་དེ་རྟེན་འབྱུང་གི་དོན་དུ་སོང་བ་ཅིག་དགོས་དགོས་ར། སྟོང་རྟེན་འབྱུང་གཉིས་ཟུང་དུ་འཇུག་པ་དེ་ད་དེ་དགོས་དགོས་ཡོད་དུས་ག་ལ། ཨ་ནི་ག་རེ་ཟེར་ན། རྩེ་གཅིག་ནི་མ། ཕྱི་ནང་ཡང་དམ། སྣང་ཡང་བདེན་པ་སྒྱུ་མའི་ཏིང་འཛིན་རྫོགས་པར་བྱིན་གྱིས། འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་། ཨ་རེ་ད་ཅི་དེ་རྗེས་ཐོབ་སྒྱུ་མ་ལྟ་བུ་རེད། ད་ལྟ་སྣང་སྟོང་ཟུང་འཇུག་དེ། འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་། དེ་རང་བཞིན་མེད་པ་དེ་བྱས། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་གཉིས་ཕན་ཚུན་འགལ་མེད་གྲོགས་སུ་བྱ་བ་ཡིན་ད། ད་དཔེར་ན། ད་དེ་ག་ནམ་ཞིག་རེས་འཇོག་མེད་པ་ཅིག་ཅར་དུ་ཟེར་ཡ་དེ། ད་གོ་བ་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་འདྲ་བ་དེ། ཁོ་སྟོང་རྟེན་འབྱུང་གཅིག་གིས་གཅིག་ལ་གྲོགས་སུ་འགྲོ་འདྲ་ངེས་ཅིག་ཕན་ཚུན་འགལ་མེད་གྲོགས་སུ་བྱ་བ་ཡིན། འགལ་བ་མེད་པ་ཙམ་དུ་མ་ཟད་གཅིག་གི་གྲོགས་ལ་གཅིག་འགྲོ་མཁན་རེད་བ། གྲོགས་སུ་བྱ་བ་ཡིན། ཀླུ་སྒྲུབ་དགོངས་དོན་རྟོགས་པར་བྱིན་གྱིས་རློབས་ཟེར་བ་ད་དེ་གི་སྟོང་ཉིད་ཀྱི་ལྟ་བ་རིན་པོ་ཆེ་དོན་དམ་གྱི་བྱང་ཆུབ་སེམས་དཔའི་བ་ད་དེ་སྐོར་ལ་གསལ་བཤད་མང་པོ་ཅིག་བྱས་ན་ཅིག་ག་རེ་ཟེར་ན། ས་བཅད་གྲངས་འདྲ་ཞིག་ཡོད་ས་རེད་རེད། ད་དེ་དུས་ཚོད་ཡོད་མ་རེད། ད་དེ་ད་གསང་སྔགས་རྡོ་རྗེ་ཐེག་པ་ལབ་ཚུལ་དེ་རེད། བཅུ་ག་དང་པོ་དོན་རྩེ་རྣམ་པ་གསང་འགྲེལ་པ་ནས་དེ་ཉིད་ད་དེ་ག་ནས་དེ་ནས་རྡོ་རྗེ་འཛིན་པའི་དེད་དཔོན་གྱིས། དེ་ནས་རྒྱུད་སྡེ་རྒྱ་མཚོའི་འཇིང་ཁ་སྟེ། དངོས་གྲུབ་རྩ་བ་འཇིང་ཁ་སྟེ་ཟེར་ཏེ་དབང་རེད་ད། རྒྱུད་སྡེ་རྒྱ་མཚོ་ལ་ཞུགས་པ་དེ། འཇུག་པའི་སྒོ་དེ་ག་རེ་ཟེར་ན། རྡོ་རྗེ་སློབ་དཔོན་གྱིས་དེ་ལ་དེ་ནི་དབང་བཞི་རྣམ་པར་དག་པ་ཐོབ་པ་དེ་རེད་བ། དེ་ནས་དབང་དུས་སུ་ཁས་བླངས་པ་དེ་ལ། དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་ནི། སྲོག་ལ་གཅེས་པར་འཛིན་པར་བྱིན་གྱིས་རློབས་ཟེར། སྣོད་རུང་དེ་རེད་བ། སྣོད་རུང་གཉིས་པ་དེ་རེད་བ། དེ་ད་སྣོད་དུ་རུང་ནས་དམ་ཚིག་སྡོམ་པ་དག་པར་བྱ་བ་འདི་སྲོག་ལ་གཅེས་པར་འཛིན་པར་བྱིན་གྱིས་རློབས། ད་ནི་དམ་ཚིག་སྡོམ་པ་དག་ནི་ལམ་ཇི་ལྟར་བསྒོམ་པ་བསྐྱེད་རིམ་ཉམས་སུ་ལེན་པ་དེ་ལ། སྐྱེ་ཤི་བར་དོ་རྒྱལ་བའི་སྐུ་གསུམ་ནི། སྦྱོར་བའི་རིམ་པ་དམ་པའི་རྣལ་འབྱོར་ཟེར། ད་སྐུ་གསུམ་ལམ་བྱེད་དེ་རེད་དོ། སྐྱེ་ཤི་བར་དོ་གསུམ་རྒྱལ་བའི་སྐུ་གསུམ་ནི་སྦྱོར་བར་བྱེད་པ་སྐུ་གསུམ་ལམ་བྱེད་གཙོ་བོ་རེད། སྦྱོར་བའི་རིམ་པ་དམ་པའི་རྣལ་འབྱོར་གྱིས། དེ་ཡང་ནི་གཉེན་པོ་དེ་བྱེད། ད་སྤང་བྱ་དེ་ག་རེ་ཟེར་ན་ཐ་མལ་སྣང་ཞེན་དྲི་མ་ཀུན་ཀྱང་དེ་ཟེར་ནས། སྤང་བྱ་བསྐྱེད་རིམ་གྱི་སྤང་བྱ་དེ་ལ་ཐ་མལ་སྣང་ཞེན་གཉིས། ད་བསྐྱེད་རིམ་གྱི་ལག་རྗེས་ལ་ག་རེ་དགོས་རེད་ཟེར་ན། བསྐྱེད་རིམ་མཐར་ཕྱིན་པའི་ཚད་འདྲ་བོ་དེ་ག་རེ་དགོས་རེད་ཟེར་ན། གང་སྣང་ལྷ་སྐུར་འཆར་བར་བྱིན་གྱིས་རློབས། དབང་པོ་ཚོགས་དྲུག་གི་ཡུལ་དུ་གང་སྣང་བ་གང་ག་ཨ་ནི་བའི་བསྐྱེད་རིམ་གྱི་སྔགས་ཀྱི་སྐུ་ཅིག་ཡོད་རེད་བ། འོ་དེའི་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་ངོ་བོ་ལ་རང་གི་ངང་གིས་ཤར་ཐུབ་ངེས་ཀྱི་ཆགས་སོང་ན། དེ་ནི་གཞི་ནས་བསྐྱེད་རིམ་མཐར་ཕྱིན་པ་ཡིན་གྱི་རེད་བ། འོ་ད་དེ་འདྲ་ཅིག་དགོས་དགོས་རེད་བ། ད་དེ་ལྟར་གང་སྣང་ལྷ་སྐུར་འཆར་བར་བྱིན་གྱིས་རློབས། དེ་ནས་རྫོགས་རིམ་ལ་སློབ་ཚུལ་དེ་ལ། སྙིང་གའི་ཟླ་དཀྱིལ་བདུད་རྩིའི་དབུས་དག་ཏུ། མགོན་གྱི་ཞབས་སེན་བཀོད་པ་ལས་བྱུང་བའི། འོད་གསལ་སྒྱུ་ལུས་ཟུང་དུ་འཇུག་པའི་ལམ། སེམས་ནི་མངོན་དུ་གྱུར་པར་བྱིན་གྱིས་རློབས། ད་གང་ལྟར་སྒྲུབ་ངག་གསལ་སྒྲོན་ནང་སྒྱུ་ལུས་དང་འོད་གསལ་གཉིས་བླ་མ་ལ་བདུད་རྩི་ཆེན་པོ་ཡིན་གསུངས་པ་དེ་རེད་ད། མགོན་ཁྱོད་སྙིང་གི་དབུས་སུ་ཞབས་སེན་བཀོད་པ་ཅིག་བླ་མའི་བྱིན་རླབས་སྙིང་དབུས་སུ་འཕོས་པ་ལ་བརྟེན་ནས་གཞི་ནས་ད་འོད་གསལ་སྒྱུ་ལུས་ཟུང་དུ་འཇུག་པའི་ལམ་དུ་སྐྱེ་དགོས་གསུངས་འདུག་བ། སྐུ་དམ་པའི་སྒྱུ་མའི་སྐུ། ཐུགས་དམ་པ་དོན་གྱི་འོད་གསལ་ཟུང་འཇུག་ཟུང་འཇུག་ཨ་ནི་ཚེ་འདི་ལ་མངོན་དུ་གྱུར། ཚེ་འདི་མངོན་དུ་གྱུར་པ་ཞིག་ཡོད། ད་དེ་ཡིན་ཕྱིར་དེ་ད་ཚེ་གཅིག་གི་རིན་པོ་ཆེ་ལྟ་བུའི་གང་ཟག་ཨ་ནི་བའི་ཚེ་གཅིག་ལ་སངས་རྒྱས་པའི་ལམ་ད་དེའི་དབང་དུ་བྱས་ནས་བསྟན་པ་འདྲ་བོ་ཅིག་རེད་བ། འོ་དེ་ཅི་ད། འོ་ལགས་སོ། ཚེ་འདི་ལམ་སྣ་མ་ཟིན་འཆི་བའི་དུས་བྱས་ན་ཟེར་ད། ད་ག་ཅི་ཚེ་འདི་ལམ་སྣ་མ་ཟིན་པ་དང་ཡང་ན་དེ་འདྲ་གི་ཅིག་ལམ་གྱི་སྣེ་མོ་ཙམ་ལམ་ལ་ཞུགས་མ་ཐུབ་ན་ཡང་ད། དེ་ནི་འཕོ་བའི་རྣལ་འབྱོར་ཡིན་པ་རེད་བ་ད། ལམ་སྣ་མ་ཟིན་འཆི་བའི་དུས་བྱས་ན། སེམས་དང་མཐུན་ཏེ་བླ་མའི་འཕོ་བ་ནི། སྟོབས་ལྔ་ཡང་དག་རྒྱལ་བའི་གདམས་ངག་གིས། ད་དབེན་ས་སྙན་བརྒྱུད་ཀྱི་འཕོ་བ། དེ་འདྲ་འདུག་བ། འོ་དེ་ཚོ་གཙོ་བོ་སྟོབས་ལྔ་ཟེར་ཡ་དེ་ད་འདི་ཡང་ཁོ་གྲངས་ཀ་ཁ་ཁ་རེད། གྲངས་ཀ་གཅིག་པ་བྱས་རྒྱག་སྟངས་ཁ་ཁ། ད་འདི་སྟོབས་ལྔ་ཟེར་ཡ་དེ་དག་པའི་ཞིང་དུ་སྐྱེ་ཡ་དང་དག་པའི་ཞིང་དུ་ཨ་ནི་སྐྱེ་བའི་ཨ་ནི་དགེ་བྱེད་ཀྱི་སྒྲིབ་པ་སྦྱོང་བ་དེ་ཚོ་རེད་བ། འོ་དེ་ཡིན་པ་རེད། སྟོབས་ལྔ་ཡང་དག་རྒྱལ་བའི་གདམས་ངག་གིས། དག་པའི་ཞིང་དུ་འགྲུབ་པར་བྱིན་གྱིས་རློབས། དེ་ནས་མདོར་ན་ཅི་ཡང་སྐྱེ་བ་ཐམས་ཅད་ད་བླ་མ་ལ་ཚེ་རབས་དང་འབྲལ་བ་མེད་པར་སྨོན་པ་དེ། མགོན་པོ་ཁྱེད་ཀྱིས་འབྲལ་མེད་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འདུས་པའི། སྲས་ཀྱི་ཐུ་བོར་འགྱུར་བར་བྱིན་གྱིས་རློབས། ཅེས་ཚེ་རབས་ཀུན་ཏུ་བླ་མ་དང་མི་འབྲལ་བ། ད་གང་ཅི། ཨ་ནི་བླ་མ་གང་དུ་མངོན་པར་རྫོགས་པ་སྤྲུལ་སྐུའི་ངོ་བོ་ལ་སངས་རྒྱས་པའི་ཚེ་འཁོར་གྱི་ཐོག་མར་སྐྱེ་བའི་སྨོན་ལམ་དེ་ལ། འོ་ཅེ་ན། སྲས་ཐུ་བོ་མགོན་ཁྱོད་གང་དུ་མངོན་པར་སངས་རྒྱས་པའི། འཁོར་གྱི་ཐོག་མ་ཉིད་དུ་བདག་གྱུར་ཏེ། གནས་སྐབས་མཐར་ཐུག་ཀུན་ཏུ་མ་ལུས་པར། འབད་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྩོལ་ཟེར་བ་ད་དེ་རེད་བ། ད་དེ་འགྲིག་སོང་། ད་དེ་བ་ཅན་དོན་དག་ད་དེ་ནས་སྨོན་ལམ་ཡག་པོ་རྒྱག་རོགས། བླ་མའི་རྗེས་སུ་འཛིན་པ་དེ་སྨོན་ལམ་ཡག་པོ་ཅིག་རྒྱག་ད་དེ་ནས་ཚོགས་ཞིང་བསྡུ་ཡག་རེད། ད་དེ་བར་དུ་ལ་དེ་ནས་བླ་མའི་རྣལ་འབྱོར། དགེ་སྦྱོང་ཐམས་ཅད་བླ་མའི་རྣལ་འབྱོར་གྱི་ཁོང་གསེང་ནས་བྱེད་པ་ཟེར་ལབ་དུས་ད་དེ་བར་དུ་ལ་ཨ་ནི་ཅིག་སྦྱོར་བ་ཆོས་སྤྱོད་གང་ད་ང་ཚོ་འདི་ནང་བཅུག་བཞག་རོགས། དེ་བླ་མའི་རྣལ་འབྱོར་ཁོངས་བཏང་དགོས་ཡིན་ས་རེད་ད། ཅིག་འདོན་འདོན་སྒྲུབ་སྒྲུབ་ག་རེ་ཡིན་ན། དེ་ཚར་ནས་ད་དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་བྱིན་གྱིས་བརླབས་ཀྱིས་རྗེས་ཀྱི་སྐྱེ་བོར་བྱོན་ཟེར། ད་ཚོགས་ཞིང་ཡོངས་རྫོགས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལ་བསྟིམ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་རང་གི་སྤྱི་བོ་ལ་མར་གདན་འདྲེན་ཞུ་ཡ་རེད་བ། ཨོ་ཡ། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་བྱིན་གྱིས་བརླབས་པའི་རྗེས་ཀྱི་སྤྱི་བོར་བྱོན། ཟེར་ནས་ཨ་ནི་སྤྱི་བོ་ལ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་བཞུགས་བཞིན་དུ་ཡང་སླར་ཡང་སྐུ་བཞིའི་བདག་ཉིད་བླ་མ་ལྷག་པའི་ལྷ་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ཏེ་ཕུར་ཚུགས་གསོལ་འདེབས་ཀྱི་སྦྱོར་ཆོས་ནང་ལ་ཡོད་པ་དེ་འདོན་ན་འགྲིག་ཡོད་རེད། དེ་མ་འདོན་ན་ཡང་ད་ཡང་སླར་ཡང་ཡང་གསོལ་བ་ཤུགས་དྲག་བཏབ། ཨ་ནི་བླ་མ་རང་གི་སྙིང་ག་ལ་མར་གདན་འདྲེན་ཞུ། རྩ་དབུ་མ་བརྒྱུད་ནས་རེད་བ། འདི་ལ་སོགས་དུ་མ་བྱིན་ལ་བྱིན། སླར་ཡང་སྙིང་གའི་པདྨའི་ཟེའུ་འབྲུ་ལ་ཞབས་སེན་འོད་ཆགས་བརྟན་པར་བཞུགས་སོ། ད་རང་གི་སྙིང་ནམ་རྒྱུན་འདུག་ཟེར་ར། ད་དེ་ཡང་ཁ་གྱེན་དུ་ལངས་པའི་མག་པ་བྱས་ནས་དེ་ནང་ལ་ཨ་ནི་པདྨ་འདབ་བརྒྱད་ཀྱི་ས་ནས་བྱས། དེ་ནང་ལ་རང་གི་ཤིན་ཏུ་ཕྲ་བའི་ད་ལུས་ངག་ཡིད་གསུམ་ཡོད་རེད་བ། དེ་དང་བླ་མའི་གསང་བ་གསུམ་གཅིག་ཏུ་བསྲེས། ཨོ་དེ་གཅིག་ཏུ་འདྲེས་པ་དེ་ཨ་ནི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཆུང་ཆུང་གཅིག་ད་རང་གི་སྙིང་དབུས་སུ་རྟག་པར་རེ་གི་རང་གི་སེམས་དང་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དེ་འདྲས་ཀྱི་རྟག་པར་རེ་གི་ཡོད་པ་ཅིག་མོས་པ་བྱས་རེད། ཨོ་དེ་མོས་པ་བྱས་ནས་ཨ་ནི་གཞན་གྱི་སོ་སོ་ལ་ཅིག་ཞེ་ས་དང་སྙན་ངག་དང་མཆོད་པ་དང་བསྙེན་བཀུར་ཕྱག་ག་རེ་བྱས་སོང་ན་སྙིང་གའི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་བྱེད་ཀྱི་ཡོད་པ་མོས་པ་བྱས། རང་གི་ཁ་ལག་ཟ་ཡ་དང་དུག་ལོག་གོན་ཡ་དང་། ཅིག་བདེ་བ་འབྱུང་བའི་རྐྱེན་ག་རེ་བྱུང་ན་སྙིང་གའི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལ་ཕུལ་གྱི་ཡོད་བསམ་པ། ཨོ་ད་དེ་བྱས་ན་ཨ་ནི་ཚོགས་རླབས་པོ་ཆེ་རྫོགས་ཀྱི་རེད་ཟེར། ཨ་ནི་ཡང་སང་ཉིན་བླ་མ་མཆོད་པ་འདོན་འོང་དུས་ཡང་བླ་མ་བསམ་པ།